མི་མང་ལྷན་རྒྱས་རྣམ་པ་ཚང་མ་འཚམས་འདྲི་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་ང་གི་བརྙན་ཐུང་ག་རེ་ག་ལ་ཡིན་ཟེར་ན་རོ། ད་དེ་རིང་ང་རྣམ་གྲོལ་གླིང་གི་ད་ང་ཚོ་ཀེམ་བཞི་པ་ཡོད་ར། ཀེམ་བཞི་པ་གི་མདུན་དེ་ལ་ཀམ་པི་ལེག་སི་ཆེན་པོ་ཞིག་འདུག་ར། ཨ་ནི་ཚོང་ཁང་མང་པོ་ཞིག་རྒྱག་ཤག་དེ་ཚོ་ཚོང་ཁང་མང་པོ་རྒྱག་ཤག་ར། ཨ་ནི་གཙོ་བོ་དེ་ག་རེ་ཡིན་ཟེར་ན་ང་ཚོ་དེང་སང་ཕ་གིར་འགྲོ་དུས་ད་ང་རང་ཚོ་བོད་ཀྱི་ཅ་ལག་དེ་ནི་འདྲ་མི་འདྲ་སྐོར་ར། བོད་ཟས་འོ་ཇོ་ལ་སོགས་པ་མཆོད་པའི་རིགས་དང་ཨ་ནི་མཆོད་བཤམས་དང་ཅ་ལག་དེ་མི་ཚེ་མང་པོ་བཙོང་ཡོད་འདུག་ར། ངེད་ཀྱིས་ད་རེས་བརྙན་ཐུང་ཉུང་ཉུང་ཅིག་ཁོ་རང་ལ་ཆོག་མཆན་ཞུས་ཡོད་པ། ཆོག་མཆན་ཞུས་པ་ནང་བཞིན་ཁོ་རང་བརྙན་ཐུང་རྒྱབ་ན་འགྲིག་གི་རེད་ལབ་ཟེར་བ། ཚོང་ཁང་མིང་འདིར་ཞིག་སྟེ། དགའ་འཛོམས། དགའ་འཛོམས་ལག་ཤེས་བཟོ་ཚོང་ཁང་ལབ་ཟེར་བ། འདིར་ཅ་ལག་འདི་ཚོ་དཔེ་ཡག་པོ་འདུག་ར། འདི་ལ་ངས་བརྙན་ཐུང་ཉུང་ཉུང་ཅིག་ལེན་བཞིན་ཡོད་ར། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན་ར། འདི་དང་ཆབས་ཅིག་ག་རེ་ཞུ་ཡ་ཡིན་ན་ཕར་ཕྱོགས་ལ་ཡང་ལྟོ་འཁོར་ཚོང་ཁང་ལབ་ཟེར་ཏེ། འདིར་ཅ་ལག་དཔེ་ཡག་པོ་འདུག་ར། འདི་ལ་ང་བོད་ཟས་འོ་ཇོ་འདྲ་བོ་ཉོས་ར། ལྟོ་འཁོར་ཚོང་ཁང་འདི་ད་ངས་བི་ཌིའོ་ཞུ་ཡ་རག་མ་སོང་ར། ནང་ལོགས་ལ་ཅ་ལག་ད་ཕལ་ཆེར་གཅིག་པ་གཅིག་པ་འགྲོ་རེད་ཤག་འོ་འདི་འདྲ་འགྲོ་གི་རེད། ནི་ཁྱེད་རྣམ་པ་ཡང་གང་ཡིན་ཟེར་ན་ས་གི་ནས་བེ་ལེ་ཀུ་བེ་ལེ་ང་ཚོ་བོད་པ་གི་ཅ་ལག་འདྲ་བོ་ཉོ་དགོས་བསམ་ན་ཡང་ས་ཆ་མ་རག་དེ་ནས་ཡང་ཧ་མ་གོ་ཡ་འདི་འདུག་འདི་འདྲ་གི་ཆེད་དུ་ངེད་ཀྱིས་བརྙན་ཐུང་འདི་བླུག་གི་ཡིན་རོ། ཁྱེད་རྣམ་པ་ཚང་མ་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་ཞུ་ཡི་རོ། འདི་ཚོང་ཁང་འདི་ཨོ་པོ་ཟིཊ་དང་ནི་ཊི་བེཊ་ཀི་ཅན་ལབ་ཡོད། ཊི་བེཊ་ཀི་ཅན། ཊི་བེཊ་ཀི་ཅན་གྱི་ཕར་ཕྱོགས་འདི་རང་འདུག་ར། ཚོང་ཁང་ད་ལྟ་འདི་དགའ་འཛོམས་ལག་ཤེས་བཟོ་ཚོང་ཁང་ལ་འོ་འདི་ཐག་ཉེ་བོ་རེད་ཤག་རོ། ཨ་ནི་གཞན་པ་འདི་ལྟོ་འཁོར་ཚོང་ཁང་ལབ་དེ་འདི་ནི་ཡར་འགྲོ་ཡ་རེད་ཤག་ཚོང་ཁང་ཐག་ཉེ་བོ་རེད་ཤག་ཨ་ནི་ངས་ནང་ལོགས་ལ་བི་ཌིའོ་འདྲ་བོ་ཉུང་ཉུང་ཅིག་ཞུས་བཞག་ཡོད་ར། ཨ་ནི་ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་ཆགས་ཀྱི་འདུག་ཨ་ནི་ཁྱེད་རྣམ་པ་ཚང་མ་བརྙན་ཐུང་ལྟ་ཚར་རྗེས་ནས་མཉམ་གཅིག་དགའ་རྟགས་གང་མང་མང་གནང་རོགས་གནང་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། མུ་མཐུད་ནས་གཟིགས་རོགས་གནང་། ང་འདི་གོལ་ཌེན་ཊེམ་པལ་ལ་ད་ཀེམ་བཞི་པ་ལ་ཚོང་ཁང་དཔེ་ཡག་པོ་ག་དཔེ་དེ་ད། ཅ་ལག་འདི་ཚོ་དཔེ་ཡག་པོ་རག་གི་འདུག་ར། བོད་པ་ལ་དགོས་ཡ་ཅ་ལག་ཚང་མ་འདུག་ར། ཅ་ལག་འདི་ཚོ་ཧང་སང་ཡག་པོ་དེ་འདྲ་འདུག་ལག་པ་ལ་ལྟ་ཡ་ཨམ་ཅོག་ལ་གྱོན་ཡ་དང་འདྲ་མི་འདྲ། དེང་སང་མ་ཎི་དང་དེ་ཚོ་ཅ་ལག་དཔེ་ཡག་པོ་འདུག་ར། ཧང་སང་ཅ་ལག་ཡག་པོ་འདུག་དེ། ད་མང་ཆེ་གི་ཅ་ལག་དེ་ཚོ་གང་ཅིག་བཟོ་རོགས་བྱེད་ལེ་ད་བི་ཌིའོ། འདི་ནང་བཞིན་གྱི་རྗེ་བཙུན་སྒྲོལ་མ། ཅ་ལག་དེ་ཚོ་དཔེ་ཡག་པོ་འདུག་ར་དེ། ད་དེ་ཚོ་མོ་ཊ་ནང་བཏང་ཡ་རེད་ཤག་དེ་འདུག་ཅ་ལག་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ར། ཁ་ཤས་ཡང་ཐག་རིང་པོ་འགྲོ་གི་མི་འདུག་སྔོན་མ་འདྲ་བོ་ནི་ལྡི་ལི་ལ་འགྲོ་དགོས་ར། དེང་སང་ཅ་ལག་དེ་ཚོ་འདྲ་བོ་དེ་རག་གི་དེ་དང་། འདི་འབྲས་དཀར་གྱི་ཅ་ལག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་ཞུ་ཡ་ཡིན། ད་དེ་མ་ཎི། མ་ཎི་སྐོར་ནས་སྐོར་ས། ད་དེ་ཕ་གི་དེ་ཐག་ཉེ་བོ་རེད། ཊི་བེཊ་ཀི་ཅན་ཡོད། ཊི་བེཊ་ཀི་ཅན་གྱི་ཨོ་པོ་ཟིཊ་རེད་ཤག་ཚོང་ཁང་དེ་ཡོད། ཅ་ལག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་དེ། ཁོང་ཚོས་ཕྱེ་མར་རྒྱག་ས། ཅ་ལག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་ད་དེ་དཔལ་ལྡན་རིན་པོ་ཆེ་གི་ཐང་ག་ཚོང་ཡག་འདུག་དེ་ནང་བཞིན་གྱི་བྱུ་རུ་དང་དེ་ཚོ་ཧང་སང་ཅ་ལག་ཡག་པོ་འདུག་འདི་ཚང་མ་ཅ་ལག་ཁོང་ཚོ་ད་རག་གི་འདུག་ར་དེ། འདི་ནང་བཞིན་གྱི་དེ། མཆོད་བཤམས། ད་འདི་འདིར་ཅོག་ཙེ་ཡོད། ཅོག་ཙེ་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་ཅོག་ཙེ་ལ་སྒོར་མོ་འདིར་ཤག་སྒོར་མོ་55000་རེད་ཤག་ཅོག་ཙེ་དཔེ་ཡག་པོ་འདུག་ཅོག་ཙེ་དཔེ་མི་སྲིད་པའི་ཡག་པོ་འདུག་ཅ་ལག་དེ་ཚོ་ཡ། ཅ་ལག་དེ་ཚོ་དཔེ་སྤུས་དག་པོ་ཡག་པོ་ཞེ་དྲག་རག་གི་འདུག་ར། འདིར་མཆོད་བཤམས་བཙོང་ཡ་འདུག་མཆོད་བཤམས་ཡོད། མཆོད་བཤམས་འདི་བཙོང་ཡ་འདུག་མཆོད་བཤམས། ད་ང་ཚོ་བོད་པ་ལ་དགོས་ཡ་མཆོད་བཤམས་ར། མཆོད་བཤམས་དཔེ་མི་སྲིད་པའི་ཡག་པོ། མཆོད་བཤམས་ཆེ་ཡ་15། མཆོད་བཤམས་དེ་ཚོ་སྤུས་དག་རྐྱང་རྐྱང་འདུག་ད། ཅ་ལག་དེ་ཚོ་དཔེ་མི་སྲིད་སྤུས་དག་པོ་འདུག་ཅོག་ཙེ་དེ་ཚོ་དཔེ་ཡག་པོ་མཐོང་སོང་། ཅོག་ཙེ། ཤིང་རང་གི་ཚང་མ་བརྐོས་རྒྱུ་རེད་ཤག་བརྐོས་རེད་ཤག་དེ་55000། ཅོག་ཙེ་ཀ་ལར་འདྲ་མི་འདྲ་དེ། ཅ་ལག་དཔེ་མི་སྲིད་པའི་ཡག་པོ་འདུག་འོ་དེ་ད་ཅ་ལག་ཉོས་དེ་ཤག་ཅོག་ཙེ་དེ་ཚོ་ཧང་སང་ཡག་པོ་འདུག་དཔེ་པར་ས་འདྲ་མི་འདྲ་འདུག་དེ་ང་ཚོ་ཤོག་གུ་ཊི་ཤུ་པེ་པར་བླུགས་ས། དཔེ་པར་ས་ཚོས་གཞི་འདྲ་མི་འདྲ། ཧང་སང་ཅ་ལག་ཡག་པོ་འདུག་པོ་ཏ་ལ། རྣམ་གྲོལ་གླིང་གི་ཐག་ཉེ་བོ་རེད་ཤག་ང་ཚོའི་ཕར་ཕྱོགས་ཕྱོགས་ཟ་ཁང་འདུག་ཊི་བེཊ་ཀི་ཅན། ང་ཚོ་སྤུ་གུ་ཆུང་ཆུང་ལ་དགོས་ཡ་དེ་ཚོ་ཡོད། བོད་ཟས་འོ་ཇོ་སྙིང་རྗེ་མོ་འདི་བཙོང་ཡ་དེ། གོང་ཁེ་པོ་རེད་ཤག་ད་ལྟ་སྒོར་མོ་4300། 4300་ལ་དཔེ་ཡག་པོ་དེ་འདྲ་རེད་འདུག་ཅ་ལག་མཐུན་རྐྱེན་དཔེ་འཛོམས་པོ་འདུག་དཔེ་བླུགས་ས་དང་ཚང་མ་ཚང་ཡིན། ད་དེ་ཚང་མ་ད་དེ་པོ་ཏ་ལ་དེ་ནང་བཞིན་གྱི་དེ་དོ་པར་ད་གོ་རེ་འདྲ་མི་འདྲ། ཅ་ལག་དེ་ཚོ་སྤུས་དག་པོ་ཞེ་པོ་འདུག་ད། ད་དེ་ཚང་མ་འདིར་བཞག་ང་ཚོ་བོད་སོག་ཚོ་ཆ་ག་དགོས་ན་ཆ་ག་དེ་ནང་བཞིན་གྱི་དེ། ཅ་ལག་དེ་ཚོ་སྤུས་དག་རྐྱང་རྐྱང་འདུག་ད་ད། དེ་ཐང་ག་འདྲ་མིན་སྣ་ཚོགས། དེ་ཚང་མ་ཐང་ག་རེད་ཤག་དེ་ཐང་ག་འདྲ་མི་འདྲ་འདུག་ད་ཐང་ག་ཡོད། ཐང་ག་ཅ་ལག་སྤུས་དག་པོ་རྐྱང་རྐྱང་འདུག་ཅ་ལག་དེ་ཚོ་ཡག་པོ་དེ་ཡག་པོ་ད་ལ། དེ་ཚོ་ཐག་རིང་པོ་འགྲོ་མི་འདུག་ད་དེ་བེ་ལ་ཀུ་བེ་ལ་ཚང་མ་རག་གི་འདུག་ད་ཚོང་ཁང་དཔེ་མང་པོ་ཚུགས་ཚར་ཤག་ད་དེང་སང་དེ། སོ་སོ་ཡང་དེ། དེ་ཡི་རོགས་ཁར་སང་། འོན་ཆུ་འདྲ་མི་འདྲ་བཙེམ་ནས་བཙེམ་མེད་འདུག་བ། ཅ་ལག་དེ་ཚོ་དཔེ་མི་སྲིད་པའི་ཡག་པོ་འདུག་ཞུ་ཡ་ཡིན། ད་ང་རང་ཚོ་བོད་པ་ཚོ་ཡང་ཁ་ཤས་ཚོང་ཁང་ཧ་མ་གོ་ཡི་དེ་ནས་ཡོད་ར། དུག་ལོག་ཉོས་ན་དུག་ལོག་དེ། དུག་ལོག་རྒྱབ་ས་དང་ཅ་ལག་ཚང་མ་དེ་བོད་སོག་འོན་ཆུ་གསར་པ་འདྲ་མི་འདྲ་འདུག་དེ་བོད་ཀྱི་ཕྱུ་པ། འབྲས་དཀར། ཕྱུ་པ་དེ་ཚོ་དཔེ་མི་སྲིད་ཡག་པོ། ཁོ་ཚོ་ཚོང་ཁང་འདིར་ཞིག་ལས། དགའ་འཛོམས་ལག་ཤེས་བཟོ་ཚོང་ཁང་ལས་ཤིག་ཏོ། འོ་འདི་འདྲ་རེད་ཤག་ཕྱུ་པ་ལྟ་དང་། ཕྱུ་པ་འདྲ་མི་འདྲ་འདུག་དེ་ནང་བཞིན་གྱི་སྐྱེ་དམན་གྱི་ཕྱུ་པ། ཚོང་ཁང་ཁོ་ཚོ་ཚོང་ཁང་འདིར་ཞིག་དེ་གང་འདུག་དགའ་འཛོམས་ལག་ཤེས་བཟོ་ཚོང་ཁང་ལས་དེ་རེད་ཤག་འདི་པང་གདན་ལ་འདྲ་མི་འདྲ། པང་གདན་ཅ་ལག་གོ་ནས་ཅ་ལག་འདྲ་མི་འདྲ་ཚོང་ཡིན་འདུག་ཚང་བོད་སོག་འོན་ཆུ་ཚང་མ་འདྲ་མི་འདྲ་དེང་སང་དུས་ཚོད་ལ་ཡ། ཚང་མ་ཤུགས་ཆེ་བོད་ནས་སླེབས་དང་ཁོ་ཚོ་ཞིག་དེ། བོད་སོག་འོན་ཆུ་དེ་དེང་སང་ཚོས་གཞི་འདྲ་མི་འདྲ། འདི། ཚོས་གཞི་དཔེ་སྙིང་རྗེ་མོ་འདི་འདི། བོད་སོག་འོན་ཆུ་ཚོས་གཞི་འདྲ་མི་འདྲ་དེ་དེ་པིང་ཀ་ལར་སྙིང་རྗེ་མོ་དང་། ཚོས་གཞི་འདྲ་མི་འདྲ་དང་། འདི། ག་འདྲ་ཡག་པོ་དང་། ཅ་ལག་དེ་ཚོ་དཔེ་ཡག་པོ་འདུག་འདི་ང་ཚོ་དེང་སང་སྒོར་གཞས་དར་གོ་ར། སྒོར་གཞས་འཁྲབ་འདུག་གོ་འདི་དེ། སྐེ་ལ་འདྲ་མི་འདྲ། ཅ་ལག་དེ་ཚོ་ཚང་མ། དཔེ་དག་པོ་རྐྱང་རྐྱང་འདི་དང་བོད་སོག་འོན་ཆུ་དེང་སང་། དེང་སང་དཔེ་ས་མང་པོ་དང་དེང་སང་བོད་སོག་འོན་ཆུ་དེ། དེ་ཚོ་གྲངས་དེ་ཚོ་དཔེ་སྙིང་རྗེ་མོ་དང་། དེང་སང་འདི་འདྲ་བོ་དེ་ཚོ་དཔེ་ཡག་པོ་དང་། ངའི་ཅ་ལག་དེ་ཤུགས་ཆེ་ནོར་རྒྱས་དང་ཁོ་ཚོ་དཔེ་དེར་དང་པར་ཊི་ནར་ཤིབ་འདྲ་བོ་རེད་ཤག་ནོར་རྒྱས་ཀྱི་རྟགས་དེ་བསྡད་རྒྱ་དང་། ནོར་རྒྱས་ལག་ཤེས་བཟོ་ཚོང་ཁང་། འདི་གྲངས་དེ་ཚོ་དཔེ་ཡག་པོ་མཐོང་སོང་ད། འདི། སྙིང་རྗེ་མོ་ད། ཀ་ལར་འདི་འདྲ་རེད་དེ། འདི་སྙིང་རྗེ་མོ་ཞེ་དྲག་ཟེར་ཤག་འདི་པང་གདན་འདྲ་མི་འདྲ། དེང་སང་དེ་ཚོ་ལ་པང་གདན་དང་འདྲ་མི་འདྲ་པོ་དང་ཅ་ལག་ཅ་ལག་དེ་ཚོ་དཔེ་དག་པོ་དང་ད་དེ་དང་ང་ཚོ་ཡང་གནམ་གཤིས་གྲང་མོ་ལ་དགོས་ཡ་ཡོད། ཚ་རུ་གི་བཟོ་རྒྱུ་དེ་མི་འདུག་དེ། དཔེ་དྲོན་པོ་རེད་དེ་ཚོ་དང་དེ། ཚ་རུ་གི་ཆེ། མི་འདིར་ཞིག་8500་ཙམ་ཡག་པོ་འདི་འདྲ་ཡིན། འོ་འདི་འདྲ་རེད་ཤག་འོ་ད་རེས་ཁྱེད་རྣམ་པ་ལ་ཡང་ཅིག་ཚོང་ཁང་གི་ཅིག་ཁ་སང་ངས་ཁང་པ་ཁ་ཤས་མང་པོ་བལྟས་ར། ད་ད་རེས་ཚོང་ཁང་གི་ཅ་ལག་དེ་ཅིག་ཁྱེད་རྣམ་པ་ལ་བལྟས་ན་བསམ་སོང་། འོ་འདི་འདྲ་ཅིག་རེད་ཤག་ཅ་ལག་དཔེ་ཡག་པོ་འདུག་ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།